འདི་གཞིས་ཆགས་ཀྱི་གནས་སྟངས་ཞུ་དུས་དང་པོ་གཞིས་ཆགས་གནས་སྟངས་དེ་ཨ་ནི་ཞན་པོ་འདྲ་ཅིག་རེད། ཡིན་ན་ཡང་རྒྱ་གར་གཞུང་གིས་ཨ་ནི་ང་ཚོ་གསོལ་ཕོགས་ཟེར་དགོས་རེད། ད་ར་ཤན་འབྲས་བག་བལ་ད་ཟ་རྒྱུ་འཐུང་རྒྱུ་དེ་ངོ་ནས་ཟླ་རེ་ཟླ་རེ་ལ་སྤྲད་ཀྱི་བྱས་ནས་ཕལ་ཆེར་ལོ་དགུ་ཙམ་ཅིག་ང་ཚོ་ར་ཤན་ཟས་ནས་འདི་འདྲའི་གནས་སྟངས་ཅིག་བྱུང་ཤག་དེ་ནས་བྱས་ནས་ད་གཞིས་ཆགས་དེ་འདི་ཅིག་གནང་ཤག་ག་རེ་ཟེར་དགོས་རེད། ད་ང་ཚོ་གཞིས་ཆགས་ཟེར་དུས་ཨ་ནི་ས་གནས་འདི་རུ་ཅིག་སོ་ནམ་འབབ་ཡག་གི་ཆེད་དུ་ས་ཆ་སྟེར་ཡག་འདྲ་བོ་དང་། སོ་ནམ་འབབ་ཡག་གི་འདི་འདྲའི་གནས་སྟངས་ཅིག་སྒང་ལ་བྱས་དུས་འདུག་བྱས་རེད། དེ་ཡིན་ན་གཞིས་ཆགས་དེ་དང་པོ་ཨ་ནི་ས་གནས་དེར་བཞག་ཡག་མིན་པའི་གི་བཀའ་མོལ་རིམ་པ་བྱུང་རེད། ག་རེ་རིམ་པ་བྱུང་རེད་ཟེར་ན། སྤྱིར་བཏང་ང་ཚོ་ད་ལྟ་བྱང་ཐང་གི་ཕྱོགས་ལ་སྐུ་ངོ་གཅིག་ཡོད་རེད། བྱང་ཐང་གི་རྒྱབ་སྐྱོར་ཚང་མ་ལ་སྐུ་ངོ་གཅིག་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་དེ་ལ་སྐུ་ངོ་གཅིག་ཡོད་རེད། ཨ་ནི་སྨན་བླ་ཟེར་མཁན་དེ་ལ་སྐུ་ངོ་གཅིག་ཡོད་རེད། ད་ལྟ་རྣམ་པ་ཚོ་ད་ལྟ་ད་ཕལ་ཆེར་ཐུགས་རྒྱུས་ཡོད་ཀྱི་མ་རེད། སྟག་གི་ཐང་ཟེར་ཡ་དེ་ད་དེ་རིང་སང་ང་རང་ཚོ་དེ་འདི་ཡོད་རེད། ད་ལྟ་ལམ་སྒྲོན་ཚུགས་ད་ལྟ་དེ་ས་ཆ་དེ་སྔོན་མ་ང་ཚོ་བོད་པ་གནས་པ་ཞིག་གཞིས་ཆགས་ཅིག་བྱུང་རེད། འདི་ནས་བྱས་ནས་དཔེ་ཐུབ་ལ་གནས་པ་ཅིག་རེད། ཨ་ནི་ཁ་ཐོར་འགྲོ་བ་འདི་རིགས་གནས་སྟངས་ཅིག་བྱས་ཆགས། འདི་ནས་རྒྱ་གར་གཞུང་དང་། སྤྱིར་བཏང་མངའ་སྡེ་གཞུང་རང་གིས་ཤུགས་ཅིག་བརྒྱབ། ང་རང་བོད་གཞུང་གི་ངོས་ནས་ད་བོད་གཞུང་དེ་ཨ་ནི་ཚུགས་མ་ཐག་རེད། ད་ཕལ་ཆེར་དེ་ས་མཚམས་ལ་མེ་ཤག་གི་ང་ཚོ་གཞིས་ཆགས་མེ་ཤག་གི་གནས་སྟངས་འདྲ་བོ་ཅིག་བྱུང་རེད། ཨ་ནི་མེ་ཤག་བྱུང་བའི་གནས་ཚུལ་གྱི་མཚམས་དེ་ལ་ཨ་ནི་རང་བཞིན་དུ་ཨ་ནི་དེ་ཨ་ནི་ལ་དྭགས་རང་གི་ད་ལྟ་བ་ཀུ་ལ་རིན་པོ་ཆེ། དེ་ག་ནང་བཞིན་རྟོགས་ལྡན་རིན་པོ་ཆེ། སྟག་སྣ་སྤྲུལ་སྐུ་རིན་པོ་ཆེ། ཁྲིག་རྩེ་མཁན་པོ། ཁོང་རྣམ་པ་གཙོ་བོའི་གི་ཨ་ནི་ད་ལྟ་ལ་དྭགས་ནང་པ་ཚོགས་འདུ་གི་སྐབས་དེ་གི་ཚོགས་འདུ་དེ་གསེར་མཁར་བཀྲ་ཤིས་རེད། ཨ་ནི་དེ་གས་ཀྱི་ཤུགས་བརྒྱབ་ནས་ད་ང་ཚོ་ལ་དྭགས་ལ་ཏན་ཏན་གྱི་བོད་པ་གཞིས་ཆགས་བཞག་མཁན་ཡིན་ཟེར་ཡག་གི་ཐག་བཅད་ནས་རིམ་པ་འདྲ་ཅིག་ཡར་ལ་ཞུས་བྱས་ནས་མཐའ་མ་དེ་ལ་ང་ཚོ་གཞིས་ཆགས་མང་ཆེ་འདྲ་བོ་དེ་ཨ་ནི་སྨན་བླ་ཐང་ཟེར་ད་ལྟ་ནས་ད་རྒྱ་དེ་རེད། ཨ་ནི་གཞན་པ་དེ་དངོས་གནས་སྟག་གི་ཐང་ཡོད་པ་དེ་གས་དེ་མོན་གྷོ་ཕྱོགས་ལ་ཆ་ཚང་དྲིལ་བ་རེད། ཨ་ནི་དཔེ་ཐུབ་ཡོད་པ་དེ་ཧ་ལམ་ཅིག་འདུག་འདུག་བྱས་ནས་ད་ལྟ་འདི་ངོ་ལ་ནས་ད་ལྟ་སྦིར་གཞིས་ཆགས་ངོ་ལ་འདུག་སོང་རེད། དེ་ཧ་ལམ་ཅིག་ཡང་རྒྱལ་འདི་ཁོ་རང་བསྡད་བསྡད་བྱས་རེད། 1970་ཐམ་པའི་ལོ་ལ། 70་ཐམ་པའི་ལོ་ལ་ཨ་ནི་ང་ཚོས་ཨ་ནི་འདི་དུ་རུ་ཨ་ནི་ད་ལྟ་སྨན་བླ་ཐང་ཟེར་མཁན་འདི་ལ་ཕྱོགས་གཅིག་ལ་ལེབ་ལེབ་བསྡད་ཡོད་རེད། འདི་ནས་ཨ་ནི་ང་ཚོ་འདི་བྱས་རེད། ས་ཆ་འདི་སྨན་བླ་ཐང་ནས་ཨག་གླིང་ཚུགས་པ་ལ་བགོ་བཤའ་བརྒྱབ་རེད། ཨ་ནི་བགོ་བཤའ་བརྒྱབ་དུས་ཨག་གླིང་ལ་བརྒྱ་ཤོག་བཞི་གི་ཨ་ནི་འདུག་སེ་ཡན་ལག་ཆད་མེད་སོང་བསྡད་པ་ཅིག་རེད། ཨ་ནི་བརྒྱ་ཤོག་ལྔ་པ་ཟེར་ཡ་འདི་ལྕོག་ལམ་ས་རེད། འདི་ནས་ནི་བརྒྱ་ཤོག་ལྔ་པ་དང་བཞི་པ། འདི་ནས་ཚུར་ལོག་ན་གསུམ་པ་དང་གཉིས་པ། འདི་ནས་དང་པོ། དང་པོ་འདི་ད་ལྟ་ཨ་ནི་ད་ལྟ་བརྒྱ་ཤོག་དང་པོ་རང་ནས་དེ་རེད། ཨག་གླིང་འདི་ས་ཆ་གི་བབ་ཁོ་རང་གི་ཐོག་ནས་སུ་ས་ཆ་དེ་མིང་ལ་ཨག་གླིང་ཟེར་ཐོགས་ཏེ་མ་གཏོགས་པའི་གཞིས་ཆགས་ཡང་གཅིག་པ་རེད། ཨ་ནི་ས་ཆ་ཨ་ནི་ཐོབ་སྐལ་ཐོབ་སྐབས་འདི་ལ་ས་ཆ་བགོ་བའི་སྐབས་འདི་ལ་ཉི་མ་གཅིག་ལ་ས་ཆ་བགོ་བ་ཐོབ་ཐང་འདྲ་འདྲ་འདྲ་བོ་ཞིག་བྱུང་རེད། ཨ་ནི་སོ་ནམ་འབད་ཡ་དེ་ཡང་ཉི་མ་གཅིག་ནང་བཞིན་གྱི་འབད་ཡ་གི་འགོ་འཛུགས་བྱས་རེད། ཨག་གླིང་དང་འདི་བཅས་དེ་གཅིག་པ་གཅིག་པ་ཁོ་རང་རེད། ས་ཆ་དེ་མིང་བཏགས་ཡ་ཞིག་མ་གཏོགས་པའི་སྐུ་ངོ་གཅིག་ཡོད་རེད། ཨ་ནི་སྤྱིར་བཏང་གི་གཞིས་ཆགས་འདི་གི་གནས་སྟངས་དེ། དང་པོ་དཀའ་ལས་འདྲ་བོ་ག་རེ་ཟེར། ཕྱོགས་གཅིག་ནས་དཀའ་ལས་ཡོད་རེད། ཕྱོགས་གཉིས་བྱས་ནས་ད་ལོ་ཕལ་ཆེར་9་10་ཙམ་ཧ་ལམ་ར་ཤན་དེ་ཟླ་རེ་ཟླ་རེ་ལ་ཕོགས་ལེན་གྱི་ཁར་དེ་བྱས་ནས་དེ་འདྲའི་གནས་སྟངས་བྱུང་རེད། དེ་ནས་ནི་གཞིས་ཆགས་ལྟེ་བའི་གཞིར་བཟུང་གིས་ཨ་ནི་སོ་སོ་གི་སོ་ནམ་འབད་ཡ་དེའི་སྒང་ལ་ཨ་ནི་ས་ཆ་ཨ་ནི་གནང་རེད། ས་ཆ་གནང་དགོས་གསུངས་ཡོད་རེད། ཨ་ནི་ས་ཆ་གནང་པ་དེའི་སྒང་ལ་ས་ཆ་དང་པོ་གནང་ཡ་དེའི་སྒང་ལ་ཨ་ནི་ད་དེའི་ནང་ལ་བོད་པ་ཆགས་བསྡད་མཁན་དེའི་ནང་ལ་གཞིས་ཆགས་དེའི་ནང་ལ་ས་ཆ་ཀ་ནས་1200་ཅིག་ཨེ་ཀར་1200་ཅིག་གནང་ཡ་གི་འདི་འདྲ་ཅིག་ཞལ་བཞེས་བྱུང་རེད། ཨ་ནི་མཐའ་མ་དེ་ལ་དེ་འདྲ་བྱུང་ཡོད་མ་རེད། ས་ཆ་དེ་གར་གྱི་ཉུང་དུ་ཉུང་དུ་ཉུང་དུ་ཕྱིན་ནས། འདི་འདྲ་ཕྱིན་ཡོད་མ་རེད། ཨ་ནི་འདི་བྱེད་དུས་ད་ས་ཆ་འདིའི་སྒང་ལ་གནང་འོང་དུས་ཨ་ནི་གཞིས་ཆགས་ཀྱི་ར་ཤན་དེ་གྱད་དེ་ཕལ་ཆེར་མང་ཆེ་ཨ་ནི་ད་སྒོ་བརྒྱབ་པ་འདྲ་བོ་ཅིག་བྱུང་རེད། འདི་ནས་དེ་ནི་སོ་སོ་སོ་རྐང་པའི་མགོ་ལ་ལངས་ཡག་འདྲ་བོ་བྱས་ནས་ད་གཞིས་ཆགས་འགོ་བཙུགས་ཡག་སྒང་ལ་སོ་ནམ་འབད་ཡག་གི་ཐོག་ལ་དང་པོ་ཞིང་ཁ་འབད་ཡག་ཐོག་ལ་ད་ཞིང་ཁ་ཨ་ནི་ག་ལ་གང་འཚམ་ཅིག་ ཞིང་ཁ་འདིའི་ཐོག་ལ་ས་ཞིང་འདིའི་ཐོག་ལ་གྲོ་བཏབ་ཡོད་རེད། འབྲུ་བཏབ་ཡོད་རེད། ཨ་ནི་དེ་མང་པོ་ཅིག་འདུག་བྱས་ཡོད་རེད། འདི་ནང་བཞིན་གྱི་འདི་དུ་རུ་ད་རྒྱ་དེ་སྒང་ལ་གཞིས་ཆགས་འདིའི་ནང་ལ་བརྒྱ་ཤོག་དགུ་ཅིག་མ་གཏོགས་ཡོད་མ་རེད། དགུ་ཅིག་ནང་ནས་ཨག་གླིང་ལ་བརྒྱ་ཤོག་འདི་ཡོད་རེད། བརྒྱ་ཤོག་བཞི་ཅིག་ཡོད་རེད། ཨ་ནི་དེ་འདི་དང་ད་ལྟ་སྨན་བླ་གཞིས་ཆགས་དང་ཨ་ནི་ད་བརྒྱ་ཤོག་བཞི་པ་ལྔ་པ་ཟེར་ཡག་གི་དེའི་ཆེད་དུ་ཨ་ནི་གསུམ་པ་དེ་དུ་བརྒྱ་ཤོག་དེ་མ་གཏོགས་ཡོད་མ་རེད། དགུ་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་ཕྱིས་སུ་ད་ལྟ་ད་བརྒྱ་ཤོག་12་ཆགས་འདུག་རེད། 12་ཆགས་ཡ་དེ་ག་རེ་བྱས་ནས་ཆགས་རེད་ཟེར་ན། ཨ་ནི་ད་བརྒྱ་ཤོག་11་ཟེར་ཡ་དེ་ཁ་ཐོར་བྱས་ནས་ནི་ཨ་ནི་ཅིག་བརྒྱ་ཤོག་གང་གི་སྒང་ལ་མ་འདུས་བྱས་ནས་ཁོ་རང་ཚོ་རུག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 ་བྱས་ནས་ཚོ་ཨ་ནི་བརྒྱ་ཤོག་གཅིག་ཆགས་རེད། བརྒྱ་ཤོག་ད་ལྟའི་ཆ་ལ་བརྒྱ་ཤོག་11་ཆགས་ཡོད་རེད། འདི་ག་ནང་བཞིན་གྱི་རྒྱ་མདའ་དཔེ་ཐུབ་བརྒྱ་ཤོག་ཟེར་ཡ་དེ་སྐབས་དེ་ལ་ཡོད་མ་རེད། དཔེ་ཐུབ་ཟེར་ཡ་གི་གནས་སྟངས་ཅིག་གང་ལ་མ་འདི་ཡོད་མ་རེད། ད་ལྟ་བརྒྱ་ཤོག་12་ཟེར་ཡ་དེ་ཏན་ཏན་གྱི་བྱང་ཐང་ནས། བྱང་ཐང་མང་ཆེ་དེ་ནི་ཅུ་མུར་ས་སྟོད་ཅུ་མུར་ནས་འདུག་སེ་འོང་བྱས་ནས་ད་ལྟ་བརྒྱ་ཤོག་12་ཀྱི་གནས་སྟངས་འདུག་བྱས་ནས་ཆགས་ཐེབས་པ་ཅིག་རེད། བརྒྱ་ཤོག་གསུམ་འདུག་གསར་དུ་ཆགས་ནས་ད་བརྒྱ་ཤོག་12་ཡོད་རེད། གཞིས་ཆགས་དེའི་ནང་བརྒྱ་ཤོག་12་ཡོད་རེད། བརྒྱ་ཤོག་12་ཡོད་པ་གཞིར་བཟུང་གིས་ད་ལྟོ་གོས་འདྲ་བོ་དེ་སྐབས་དེ་ལ་གང་འཚམ་ཅིག་དངོས་གནས་ཅིག་སོ་ནམ་གླིང་གི་ཐོག་ད་ག་ཅིག་ཞིང་ས་རང་གི་ཐོག་ལ་ཅིག་འབད་བརྩོན་ཅིག་གང་ཐུབ་ཐུབ་བྱས་ཡོད་རེད། ད་སོ་ནམ་འདེབས་ལས་ཁོ་རང་གི་ཐོག་ལ་ང་ཚོ་དང་པོ་ལོ་གསུམ་བཞི་ཅིག་ག་ལ་གང་འཚམ་ཡག་པོ་བྱུང་སོང་། འབྲུ་འདེབས་ཡག་བྱུང་སོང་། གྲོ་འདེབས་ཡག་བྱུང་སོང་། དེའི་ནང་ལ་སྟོན་ཐོག་ཡོང་གི་འདུག་ད་འདིའི་རྗེས་ལ་སྟོན་ཐོག་དེ་རྗེས་དེ་ཞེ་དྲག་ཅིག་འདེབས་ཤེས་ལ་མི་ཤེས་དེ་རེད། མང་པོ་བྱས་ཁ་ཤས་ཁ་ཤས་ཅིག་ད་ལྟ་རྩྭ་འོལ་ཟེར་ཡ་ཅིག་བ་ཕྱུགས་བཏབ་ཡ་དེ་རྗེས་དེ་སྒང་ལ་དཔེ་མི་སྲིད་འབད་བརྩོན་བྱས་ནས་ལོ་ཁ་ཤས་ཅིག་འོལ་ཤ་སྟག་རྩྭ་དེ་མིང་ལ་འོལ་ཟེར་གྱི་ཡོད་རེད། དེའི་འོལ་དེ་གར་ཀྱང་བཏབ་བཏབ་བྱས་ནས་ད་དེ་བཙོང་། བ་ཕྱུགས་རེ་བ་གཉིས་པ་བྱས། དེ་ནི་ཁ་ཤས་ཅིག་རྟ་འདྲ་བོ་དང་དྲེལ་འདྲ་བོ་དང་དེ་འདྲས་བཞག་བྱས་ནས་རྟ་དྲེལ་འདྲ་བོ་བཞག་འདི་བ་ལ་ཡང་ཁོ་རང་དམིགས་བསལ་གྱི་ཁུ་རུ་འདྲ་བོ་སོང་བྱས་ནས་ཁུ་རུ་བཅུག་བྱས་ནས་འདི་རེ་གཡོག་བྱེད་འདྲ་བཅུག་བྱས་ནས། ད་ལྟ་རྩྭ་དེ་གྱད་དེ་བ་ཕྱུགས་ཁ་ཤས་ཁ་ཤས་ཉོ་བྱས་ནས་བ་ཕྱུགས་ཚོ་ཉོ་ཡ་དེ་གྱད་དེ་ཏོག་ཙམ་མང་དུ་མང་དུ་ཉོ། གྲོང་པ་རེ་ཕལ་ཆེར་གྲོང་པ་མང་ཆེ་ལ་གྲོང་པ་རེ་ལ་བ་ཕྱུགས་གཅིག་སུ་གཉིས་སུ་འདི་འདྲས་བྱས། དེ་རྗེས་ལ་རྩྭ་རྒྱག་བྱས་མེད་གནས་སྟངས་འདི་འདྲ་བྱུང་བྱས་ནས་ད་ག་ལ་གང་འཚམ་ཡག་ཏུ་འདྲ་ཅིག་སོང་དེ་རེད། དེ་འདི་ནས་བྱས་ནས་ད་ཕལ་ཆེར་དེང་སང་ད་ག་ལ་གང་འཚམ་ཅིག་གཙོ་ཆེ་ཤོས་དེ་ད་སུའི་ཐུགས་རྗེ་རང་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གི་ཐུགས་རྗེ་བཀའ་དྲིན་ལ་དངོས་གནས་ད་ང་རང་ཚོ་ཅིག་བོད་ཤོར་ནས་བྱས་ནས་ད་ཁོང་གི་བཀའ་དྲིན་འདི་ད་ཅང་བཤད་ཐུབ་ཡ་དང་། དྲན་པའི་ནང་ངོ་ནས་ཅིག་དྲན་དཔེ་མི་སྲིད་ཀྱི་དེ་རིང་གནས་སྟངས་ཅིག་བཀའ་དྲིན་ཁྱབ་ཐེབས་པའི་དགེ་སྡིག་གི་བྱིན་རླབས་ལ་ད་དེང་སང་གཞིས་ཆགས་འདི་ཡང་ད་ག་ལ་གང་འཚམ་ཅིག་གང་ས་ཅིའི་ཐོག་ལ་ཡག་འདྲ་བ་ཅིག་ཕྱིན་བསྡད་པ་གི་གནས་སྟངས་ཅིག་གཞན་པ་དེ་རྗེས་དེ་ག་ལ་གང་འཚམ་དེ་བ་ཚོང་ཁྲ་ར་ཕྲན་བུ་རེ་རྒྱག་ཡག་བྱས། དེ་ག་ནས་ཡིན་གཞོན་སྐྱེས་དེ་རྗེས་ཀྱི་ཁ་ཤས་ཅིག་དེ་བ་མོ་ཊ་ཀྲིག་ཙེ་འདྲ་བོ་དེ་འདྲ་ཅིག་ཉོ། ཁ་ཤས་ཚོང་རེ་རྒྱག་འདི་ནས་ཅིག་བསྡད་དེ་ཡག་ཏུ་ཕྱིན་ཡོད་རེད། ད་ང་ཚོ་དེའི་ནང་ལ་ད་གཞིས་ཆགས་འདི་ལ་ད་ཚོ་ཆེ་ཤོས་འདྲ་བོ་དེ་ག་རེ་བྱུང་རེད་ཟེར་ན། ད་ང་ཚོ་ཤེས་ཡོན་གྱི་ཐོག་ལ་ངོས་ནས་ད་ག་རེ་ཟེར་དགོས་རེད། ང་རང་ཚོ་རྡ་རམ་ས་ལ་ནས་བོད་ཁྱིམ་ཨ་མ་བཙུགས་བྱས་ནས་དེ་ཨ་མ་དེ་བཙུགས་ནས་སུ་ས་གནས་ས་ཐོག་ལ་ང་ཚོ་ཤེས་ཡོན་གྱི་འགོ་ཁྲིད་མཁན་དེ་བོད་ཁྱིམ་འགོ་ཁྲིད་མཁན་དེ་དཔེ་དམིགས་བསལ་གྱི་ཕ་གི་རྡ་རམ་ས་ལ་ནས་ད་ལྟ་རྒན་བློ་བཟང་བསྟན་འཛིན་ཟེར་མཁན་དེ་དེ་ང་རང་ཚོ་ལ་འགོ་དེ་བོད་ཁྱིམ་ཨ་མ་འདྲ་བོ་དེ་ལ་འགོ་བཙུགས་མཁན་གྱི་ཕྱག་ལས་གནང་མཁན་འདི་བྱས། དེ་བོད་ཁྱིམ་འདི་གི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་ཤེས་ཡོན་དེ་གྱད་དེ་ཐོག་ལ་དངོས་གནས་དྲང་གནས་ད་ཅིག་དཀའ་ངལ་ཁྱད་མེད་དང་། ཡར་ལ་ཅིག་ཐུང་ཁུངས་མ་སྐྱོ་མར་ལ་ཁུངས་མ་སྐྱོ་མེད་པའི་ཐོག་ནས་ཕྲུ་གུ་སྐོར་རང་བཞིན་ལོ་གསུམ་ལོན་པ་དང་ལམ་སང་དེ་འདྲ་བཅུག་ཐུབ་ཡ་དེ་གོ་སྐབས་དང་དེ་རིགས་བཀའ་དྲིན་ཆེ་པོ་བྱས་ནས་ད་ང་ཚོ་ཤེས་ཡོན་ཐོག་ལ་བུ་ཕྲུག་ག་ལ་གང་འཚམ་བྱུང་ཡོད་རེད། ད་དེ་རྗེས་དེ་ཤེས་ཡོན་མ་ཡོང་ཟེར་ཡ་འདྲ་བོ་དང་ཤེས་ཡོན་ཐོབ་མ་ཡོང་ཟེར་ཡ་མེད་པའི་ཐོག་ནས་དཔེ་མི་སྲིད་ཀྱི་ད་ཤེས་ཡོན་ཐོག་ལ་ང་ཚོ་གོ་སྐབས་ཐོབ་ཡོད་རེད། གོ་སྐབས་ཐོབ་པ་གཞིར་བཟུང་གིས་དངོས་གནས་ག་ལ་གང་འཚམ་ཅིག་ད་མང་ཆེ་འདྲ་བོ་བཏང་རེད། བཏང་པ་གཞིར་བཟུང་གིས་དངོས་གནས་ཅིག་དོན་སོན་པ་ལ་ད་ག་ལ་གང་འཚམ་ད་དེ་རིང་སང་དངོས་གནས་སྐབས་དེའི་གི་དངོས་གནས་གཞིས་ཆགས་འགོ་མ་བཙུགས་ཡོད་སྐབས་དེ་ལ་ང་ཚོ་ད་ལྟ་སློབ་གྲྭ་ཚུགས་པའི་སྐབས་མཚམས་དེ་ལ་འགོ་མ་སློབ་གྲྭ་དེ་ཡང་ད་ལྟ་བོད་ཁྱིམ་སློབ་གྲྭ་མེད་པའི་སྐབས་ལ་ང་ཚོ་སྤྱིར་བཏང་གི་ད་ལྟ་མངའ་སྡེ་གི་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། དེ་བའི་ནང་ལ་ཕྲུ་གུ་ག་ལ་གང་འཚམ་ཅིག་སློབ་གྲྭ་འགྲོ་མྱོང་འདྲ་བོ་བྱས། དེ་ནས་བོད་ཁྱིམ་བཙུགས། བོད་ཁྱིམ་བཙུགས་ནས་སློབ་གྲྭ་དེ་གྱད་ཐོན་བྱས་ནས་ད་དེ་རིང་སང་ལ་ང་རང་ཚོ་གི་གཞིས་ཆགས་འདི་ནས་མི་ཡིན་པ། སློབ་སྦྱོང་འདི་ནས་ཐོན་ཡིན་པ། འདི་འདྲ་བཅུ་བ་ནས་ཕར་ལ་ཚུགས་ཚུགས་འདུག་འགྲོ་དེ་འདི་འདྲ་བཅུ་པ་ཚུགས་པ་ཐོན་པ་ཅིག་གི་མི་མང་པོ་ཅིག་ད་དེ་རིང་སང་དངོས་གནས་དྲང་གནས་ཅིག་འགོ་འཛིན་དང་དོན་གཅོད་དང་གཞུང་ཞབས་བྱེད་མཁན་དང་འདི་འདྲ་ཅིག་མང་པོ་ཐོན་ནས་ད་ལྟ་དཔེར་ན་དཔེ་ཅིག་ཡིན་ན་དེ་རིང་སང་ལ། ང་ཚོ་གི་འགོ་འཛིན་ཡང་ས་གནས་འདི་ནས་སློབ་སྦྱོང་ཐོན་ཆོག་ཨ་ནི་དེ་ག་ནང་བཞིན་གྱི་ས་གནས་གྲོས་ཚོགས་འདི་ནས་ཐོན་ཆོག་བོད་ཁྱིམ་གྱི་དབུ་འཛིན་ཡང་འདི་ནས་ཐོན་ཆོག་ཁྲིམས་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ཁྲིམས་ཞིབ་ཀྱི་ཨ་ནི་ཁྲིམས་དཔོན་ཡང་འདི་ནས་ཐོན་ཆོག་འོ་ད་དངོས་གནས་དྲང་གནས་ཚད་དང་ལྡན་པ་གི་ཤེས་ཡོན་ཐོག་ལ་བྱུང་ཆོག་དེ་གྱད་དེ་ད་དེ་རིང་སང་བེད་སྤྱོད་དང་གནས་སྟངས་དེ་གྱད་དེ་གོ་གནས་དང་གོ་སྐབས་ཐོབ་བསྡད་པའི་གི་གནས་སྟངས་དེ་གྱད་དེ་རིམ་པ་འདྲ་ཅིག་དེ་ནང་བཞིན་གྱི་ད་དགེ་རྒན་དེ་ག་ལ་གང་འཚམ་རྒྱ་ཆེའི་ནང་ནས་ཕལ་ཆེར་75་དེ་ས་གནས་དེ་ག་རང་ནས་ཡིན་པ། ད་འདི་ས་གནས་འདི་ན་ཡིན་པ་ཙམ་མ་གོ་བཞིན་དུ་གཞིས་ཆགས་འདི་ནས་ཤེས་ཡོན་ཐོག་ལ་ཨ་ནི་དངོས་གནས་ཅིག་སྦྱང་བརྩོན་བྱས་ནས་སློབ་གྲྭ་ཐོན་བྱས་ནས་འདི་འདྲའི་གི་ཨ་ནི་བྱ་བྱེད་པ་གི་ཐོག་ནས་ང་ཚོ་ཤེས་ཡོན་ཐོག་དེ་ལ་དཔེ་མི་སྲིད་ཀྱི་ད་ལ་དྭགས་ནང་བཞིན་གྱི་ཕལ་ཆེར་འདི་རིགས་གོ་སྐབས་ཅིག་ཐོབ་ཀྱི་མ་རེད། འདི་འདྲ་རེད། ཨ་ནི་བོད་ཁྱིམ་གྱི་ཤེས་ཡོན་ཙམ་མ་གོ་བཞིན་དུ་སྐབས་དེ་གི་ཨ་ནི་རྒན་གོག་དངོས་གནས་ལྟ་སྐྱོང་མེད་མཁན་རྒན་གོག་རིགས་དེ་གྱད་ལ་དངོས་གནས་དེ་གྱད་ལ་སྦྱིན་བདག་ཟེར་གྱི་ན་ཟླ་བོ། ཟླ་བ་ལ་ཕལ་ཆེར་གང་པེན་ཤག་ད་འདི་དུས་པེན་ཤག་ཤུགས་ཆེན་རེད། སྒོར་མོ་200་300་དེ་འདྲ་ཅིག་ཟླ་བ་ལ་གནང་རྐྱང་བྱས་དེ་འདྲ་བྱས་ནས་དཀའ་ངལ་གི་དེ་ཕལ་ཆེར་ཅིག་ང་ཚོ་ད་བསོད་ནམས་གླིང་ཟེར་དགོས་རེད། ཨ་ནི་འདི་དུས་སྨན་བླ་གཞིས་ཆགས་ཟེར་དགོས་རེད། འདི་གཞིས་ཆགས་སླེབས་དུས་འདི་ཙམ་གྱི་དཀའ་ངལ་ཁྱད་མེད་མ་ཡོང་པ་འདི་རེད། ཨ་ནི་གཙོ་ཆེ་ཡོང་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ར་ཞིང་ད་ག་དག་ཐོབ། ར་ཞིང་བྱས་ལ་ནི་ས་ཞིང་ཐོབ། ས་ཞིང་དེ་གྱད་ནི་ནང་ལ་ད་ས་ཞིང་དེ་ག་ལ་གང་འཚམ་ཅིག་དངོས་གནས་བེད་སྤྱོད་བྱེད་ཡོད་རེད། ད་ཕལ་ཆེར་70་ཐམ་པའི་ལོ་ལ་རེད། ཨ་ནི་ང་ཚོ་ས་ཆ་གོ་བ་ས་ཆ་སྤྲད། ཨ་ནི་སོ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 ་གཞིས་ཆགས་ཀྱི་ཁང་པ་བཟོ། ཨ་ནི་ཁང་པ་མི་གཞུང་གི་སྤྱིར་བཏང་གི་འགན་འདྲ་བོ་དང་ང་ཚོ་ཁུར་རེད་དེ་ས་ཆ་གནང་ཡག་དང་ཨ་ནི་འདིའི་སྒང་ལ་ཨ་ནི། ཁང་པ་གི་ཡོ་བྱད་ད་དངོས་གནས་འདི་དུས་ད་ཁང་པ་ཅིག་མི་དུ་ལོ་སོ་ཐབས་ཆག་ཅིག་མ་མེད། མདང་དེ་རིང་བརྩིས་པས་ན་འདི་དུས་ད་དཔེ་མི་གར་གྱི་ལོ་མི་ནང་མི་གཅིག་ལ་ནང་མི་ལྔ་ཡོད་པས་ན་ཨ་ནི་འདི་ལ་ཁང་པའི་ཨ་ནི་འདི་སྤྲད་ཀྱི་ཡོད་རེད། ཨ་ནི་གཉིས་སྤྲད་ཀྱི་ཡོད་རེད། ཨ་ནི་ལྔའི་གི་རྒྱན་ལ་ག་ཚོད་ཡོད་པས་ན་འདི་ལ་ཨ་ནི་ཁང་མིག་གསུམ་སྤྲད། ཨ་ནི་འདི་ནས་མི་གཉིས་ནས་གཅིག་བར་ལ་ཁང་མིག་རེ་རེ་སྤྲད་ནས་གཞིས་ཆགས་ཀྱི་ཁང་པ་འདྲ་བོ་ཞིག་འདུག་མི་རྒྱ་གར་གཞུང་གི་ཆ་ཚང་གནང་རེད། ད་ག་ཅེ་ཡག་ཐུག་ལ་མ་གཏོགས་པའི་མགོ་མ་གཞིས་ཆགས་གནང་ཡ་དེ་ཁང་པ་དེ་གྱད་དེ་མི་རྒྱ་གར་གཞུང་ཟེར་ན་འདྲ་ད་མངའ་སྡེ་གཞུང་ཟེར་ན་འདྲ་ཁོ་རང་ཚོ་དམིགས་བསལ་གྱི་ང་རང་ཚོ་ལ་སྐབས་འདི་ལ་ད་བོད་མི་ལ་ལྟ་རྟོག་བྱེད་མཁན་དེ་ཨི་ཛི་ཟེར་ཏེ་ཨི་ཛི་ཊ་ར་ལས་ཁུངས་ཟེར་མཁན་ཅིག་ལས་ཁུངས་ཅིག་ཟུར་དུ་བཙུགས་བཞག་རེད། འདི་ལས་ཁུངས་འདི་གི་ཁྱབ་ཁོངས་འདི་ལ་ཨིན་ཇི་ནི་ཡར་ཅིག་ཡང་དམིགས་བསལ་བཞག་ཨ་ལི་ཀ་ཅར་ཟེར་མཁན་དམིགས་བསལ་བཞག་ཨ་ལི་ཀ་ཅར་གྱི་ཨ་ནི་ལས་ཀ་བྱེད་མཁན་དེ་གྱད་ནི་ཨ་ནི་ང་ཚོ་ཨ་ནི་སོ་ནམ་འདེབས་ལས་དང་ས་ཆའི་སྐོར་ལ་ལམ་སྟོན་དང་བྱེད་ཟེར་མཁན་གྱི་གནས་སྟངས་ཅིག་བཞག་རེད། ད་སོ་ནམ་འདེབས་ཡ་བྱེད་ཡ་འདི་ལ་ཨ་ནི་ཆུ་བསྐོར་བ། ཆུ་བསྐོར་དུས་ད་ང་རང་ཚོ་ཆུ་ཡུར་ཨ་བི་ཀ་ནལ་ཟེར་མཁན་ཅིག་ཨ་ནི་ཆུ་ཡུར་ཆེན་པོ་ཅིག་ཨ་ནི་ད་ལྟ་རྒྱ་ཡོག་དང་པོ་གང་གང་ལ་ཨ་ནི་ད་ཤེལ་ཡུར་མགོ་ཟེར་མཁན་ཅིག་རེད། འདི་ཤེལ་ཡུར་མགོ་ནས་བཏང་སྟེ་ཨག་གླིང་ཚུགས་པ་ལ་ཆུ་རྒྱུག་ས་གཅིག་གཅིག་ཡོད་རེད། འདི་ཆུ་རྒྱུག་ས་དེའི་སྒང་དེ་ལ་ཆུ་དེ་དཀོན་པོ་ཞེ་པོ་ཞིག་བྱས། ཨ་ནི་བར་བར་ལ་ཆུ་ཡུར་ཆེན་མོ་དེ་ཡང་བཞག་ཨ་ནི་རལ་སྐྱོན་ཅན་དེ་འདྲ་ཅན་ཨ་ནི་སྟོན་ཐོག་དེ་ལ་ཡོད་པ་ཁོ་ཚོ་སྐམ་དེ་འདྲ་བྱས། ཨ་ནི་དེ་འདྲའི་ཆུ་མེད་པའི་ཐོག་ནས་ད་སྔོན་མ་ཞིང་ལ་འདེབས་ཡ་དེ་གི་སྒང་ལ་ཆུ་མེད་པའི་གི་དཀའ་ངལ་བྱས། དེ་འདྲའི་དཀའ་ངལ་གྱི་གནས་སྟངས་བྱུང་བའི་གི་རྐྱེན་གྱིས་སོ། ཨ་ནི་ས་ཆ་དེ་ཁོ་ཚོ་གིས་བལྟས་བལྟས་བཙོང་རོགས་ཟེར་ག་ཟེར། ང་ཚོ་བལྟས་ཚོ་ཅིག་ཡིན་མདོག་མདོག་བྱས། སྤྱིར་བཏང་བཙོང་ད་ཆོག་གི་ཡོད་མ་རེད་དེ། ཡིན་ན་ཡང་ད་དངོས་གནས་ཀྱི་དཀའ་ངལ་གྱི་ཐོག་ནས་སོ་ནམ་འདེབས་ཡག་གི་ཐོག་ལ་ནི་ཆུ་མེད་པའི་གི་དཀའ་ངལ། གྲོ་བཏབ་པ་ཡིན་ན་ནི་འབྲུ་བཏབ་པ་ཡིན་ན་ཚོད་མ་བཏབ་པ་ཡིན་ན་ཚོད་མ་བཏབ་ཡག་ལ་ནི་ཡང་ཆ་རྐྱེན་མེད་རེད། ཆ་རྐྱེན་མེད་པ་དེ་ག་རེ་ཆགས་མེད་རེད་ཟེར་ན། ང་ཚོ་གི་ཁང་པ་རྒྱག་ཡག་དེ་ཡུ་རི་རྟག་པ་ཁར་ཀྱང་བརྒྱབ། ད་མི་ཚོད་མ་ཞིག་བཏབ་དགོས་བྱུང་ན་ཨ་ནི་ཕ་གི་ཞིང་གི་ཐོག་ལ་བཏབ་དགོས་རེད། གཡོག་ལ་བཏབ་དགོས་རེད། ཨ་ནི་འདི་ཚོད་མ་ཞིག་བཏབ་པ་ཡིན་ན་ཁོ་ཅིག་རྐུ་ཤོར་ཉེན་འདྲ་བོ་དང་འདི་ནང་ལ་ཏག་ཏག་འོང་ཡ་མེད་པའི་ཐོག་ལ་ཚོད་མ་འདེབས་ཡ་དེ་ཡང་མེད་པ་བྱས། ཨ་ནི་དཀའ་ངལ་འདྲ་བོ་བྱུང་བྱས་ནས་འདི་རིགས་འདི་རིགས་ནང་ན་ས་ཆ་ཕྲན་བུ་ཕྲན་བུ་ཕྲན་བུ་འདུག་ང་ཚོ་ལ་བཙོང་རོགས་ཁྱོད་ཚོ་ལ་བཙོང་རོགས་ཟེར་ཏེ་འདི་རིགས་སྒང་ལ་ག་ལ་གང་འཚམ་ཅིག་ཨ་ནི་ཕྱི་ལོགས་ལ་ཤོར་བསྡད་པ་དེ་འདྲ་བྱུང་ཡོད་རེད། ད་ང་ཚོ་མི་འབོར་སྐོར་འཕེལ་རྒྱས་འདྲ་བོ་དེ་སྤྱིར་བཏང་འཕེལ་རྒྱས་ཡོད་རེད་དེ། ཡིན་ན་ད་མི་འབོར་སྐོར་དེ་འདྲའི་འདྲ་བོ་ཞིག་བསྡད་ཤོག་རེད། ད་དཔེར་ན་ང་ཚོ་བསོད་ནམས་གླིང་འདྲ་བོ་ཞིག་ཆ་བཞག་པ་ཡིན་ན་མི་གྲངས་ཕལ་ཆེར་5000་ཛར་ཅིག་ཡོད་རེད། ད་ལྟ་ད་བྱང་ཐང་འདྲ་བོ་ཞིག་ཆ་བཞག་པ་མི་གྲངས་2000་ཛར་ཅིག་བྱས། མི་7000་ཛར་ཅིག་ད་ལྷོ་བྱང་གཉིས་ལ་ཡོད་རེད། ད་སྤྱིར་བཏང་ཡོངས་རྫོགས་ཀྱི་གཞིས་ཆགས་འདི་ཡོད་རེད། ནང་ང་ཚོའི་ནང་ལ་སྐབས་འདི་གི་གཞིས་ཆགས་ཀྱི་ཉག་ཕྲ་ཟེར་བྱས་ནས་གནས་སྟངས་ཅིག་ཡིན་པའི་སྐབས་མཚམས་དེ་ལ་དམག་མི་ལ་འགྲོ་བ་ཡིན་དུས་ཕལ་ཆེར་མང་ཤོས་འདྲ་བོ་ཅིག་ཨ་ནི་ལ་དྭགས་ནས་བྱུང་བསྡད་པ་དེ་འདྲའི་མཐོང་གི་འདུག་འདི་བྱེད་དུས་དཀའ་ངལ་ཡང་འདི་ཅིག་འདིའི་ཐོག་ནས་སེལ་དགོས་རེད། གཉིས་དེ་ནི་ད་ སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་ང་ཚོ་དངོས་གནས་ཅིག་ཤེས་ཡོན་གོ་སྐབས་ཅིག་བྱེད་འདུག་དེ་100་ཐམ་པའི་ནང་ནས་ཕལ་ཆེར་70 80་ཅིག་ཨ་ནི་སློབ་སྦྱོང་ཁོ་རང་གི་སོ་ནས་དེ་རིང་སང་དངོས་གནས་ཅིག་མེན་སོ་སོ་གི་རང་གཞུང་གི་ལས་ཀ་བྱེད་ཡ་ཨ་ནི་ཕྱིའི་ལས་ཀ་བྱེད་ཡ་དེ་འདྲའི་ཐོག་ནས་སོ་ད་སེང་བསགས་ནས་སློབ་སྦྱོང་གི་ཐུགས་རྗེ་ལ། གར་གྱི་འཚོ་བ་ཁྱད་མེད་དེ་ཕ་མ་དང་སྤུན་མཆེད་གང་ག་ལ་ཁྱད་པར་ཅིག་རང་བཞིན་དུ་དེ་འདྲ་མཐོང་འདུག་ཨ་ནི་བར་ལམ་ཅིག་ང་རང་ཚོ་ཅིག་ཨ་ནི་དངོས་གནས་བོད་མི་སྒྲིག་འཛུགས་ཀྱི་ངོས་ནས་སྔ་གཡར་གྱི་ཆེད་དུ་ཚོང་རྒྱག་ཡག་གི་མ་རྩ་གཡར་ཡག་དང་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཨ་ནི་མོ་ཊ་ཆུང་ཆུང་བའི་དེ་འདྲ་ཉོ་ཡག་གི་དེ་འདྲའི་སྒང་ལ་ཨ་ནི་དུས་ཚོད་དུས་ཚོད་ལ་དངོས་གནས་ཅིག་མཇལ་ཐུབ་པ་ཅིག་བྱུང་བས་ན་དེ་འདྲའི་སྒང་ལ་དཔེ་བཞག་སྔ་འདོན་གཡར་ཡག་འདྲ་བོ་དང་དེ་འདྲའི་ཐོག་ལ་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་100%་ཐམ་པ་དེ་དངོས་གནས་དགོངས་པ་ཆེ་བཞེས་ཐོག་ལ་གནང་དང་གནང་བཞིན་པ་ཐོག་འདི་ནས་ཅིག་ན་གཞོན་ཡོད་པ་དེ་གྱད་དེ་བྱས་ད་གང་གང་འཚམ་ཅིག་དཀའ་ངལ་ཁྱད་མེད་སེལ་བ་ཅིག་རེད། ད་དེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གཞིས་ཆགས་འདི་གི་གནས་སྟངས་འདི་ཕལ་ཆེར་རྒྱལ་སྤྱིའི་ནང་ནས་འདུག་བྱེད་དུས་ད་80%་དེ་ཕལ་ཆེར་དཀའ་ངལ་མེད་པ་འདྲ་བོ་ཅིག་ད་20%་ཙམ་ཅིག་སྐྱོ་བོ་འདྲ་ཅིག་དེའི་ནང་ནས་སྐྱོ་བོ་ནང་ནས་ཨ་ནི་འདིའི་ནང་ལ་རོགས་པ་བྱས་པ་ཡིན་ན་ད་བྱེད་སླ་པོ་འདྲ་ཅིག་དེ་འདྲའི་ཆགས་བསྡད་པ་ཅིག་ཨ་ནི་དཔེར་ན་ད་ང་ཚོ་ད་ལྟ་དངོས་གནས་ཅིག་ཕྱིའི་འགྲོ་ཉེན་དེ་གྱད་དེ་དངོས་གནས་ཅིག་ང་ཚོ་དེའི་ནང་ལ་ད་གཞིས་ཆགས་ཉམ་ཐག་པོ་ཅིག་ཡིན་བསམ་པའི་གི་ཐོག་ནས་ཨ་ནི་གང་ས་ཅིའི་ཐོག་ལ་ཕ་མ་དང་བུ་ཕྲུག་ནང་མི་ཅིག་ལ་ད་ཨ་ཅང་ཅང་ཞེན་པ་འདུག་པ་ཁྲ་ལ་ཕྲན་བུ་རེ་རོགས་པ་བྱས་བསྡད་པ་འདྲ་བོ་དེ་འདྲའི་མཐོང་ཡག་འདུག་འདི་བྱེད་དུས་ད་དཀའ་ངལ་ཁྱད་མེད་འདི་གར་གང་འཚམ་ཅིག་པ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་གཙོ་བོ་འདི་བྱས་ནས་པ་དཀའ་ངལ་འདི་ཞེ་དྲག་མཐོང་རྒྱུ་ཡོད་མ་རེད།